དེ་བྱུང་གི་ཡོད་རེད། ད་གལ་ཏེ་ད་དེང་སང་ག་རེ་ཟེར་ན། ལྷག་པར་དུ་ད་སྲིད་གཞུང་གི་ངོས་ནས་ན། ད་འབྲོག་ཕྱོགས་དང་རོང་ཕྱོགས་དེ་ཚང་མ། ལྷག་པར་དུ་འབྲོག་ཕྱོགས་དེ་གྲོང་ཁྱེར་ཅན་ལ་བསྒྱུར་ཡ་གི་སྲིད་ཇུས་ཅིག་བསྟར་ཡོང་དུས་སྒང་ལ། དེ་འདྲ་མཁན་པོ་གིས་དེ་འདྲ་གི་གསུང་ཡ་འདི་ཡང་། ཅིག་ངས་དེ་མཁན་པོ་གིས་དེ་ལག་བསྟར་བསྟར་གི་ཡོད་ཟེར་གི་མེད། གསལ་བོ་བཤད་གི་ཡིན་ན་ཡང་། འདི་ཕར་བརྗོད་གཞི་འདུག་ཕར་ནང་དོན་འདྲ་བོ་གཅིག་ག་ཕར་ཡོང་གི་འདུག་ད་ག་རེ་ཟེར་ན། དེ་སེམས་ཅན་འདི་ཉུང་ལ་སོང་ནས་ཀྱང་རང་བཞིན་གྱིས་ད་ཚང་མ་གྲོང་ཁྱེར་ཅན་ལ་བསྒྱུར་དགོས། སེམས་ཅན་འདི་བེད་སྤྱོད་འདྲ་བོ་མེད་སོང་ཡིན་ན། དེ་ཅི་རིགས་ཀྱི་ལ་ད་ཧོབ་ཏེ་ཁོ། ཅིག་ལམ་སང་ང་ཚོ་སྤྱི་ཚོགས་དེ་གྲོང་ཁྱེར་ཅན་ལ་བསྒྱུར་བ་ཡིན་ན། ད་ང་ཚོ་གི་རིག་གནས་ཆ་ཚང་ཅིག་ལ་དེ་འབྲེལ་བ་ཆེན་པོ་ཞིག་ཡོད་རེད། དེ་ཅིག་ན་དེ་ཅིག་ཉེན་ཁ་ཆེན་པོ་ཞིག་མེད་འགྲོ་ཟེར། དེ་གཅིག་དང་། ལྷག་པར་དུ་དེ་དང་པོ་དེ། དྲི་བ་དང་པོ་རེད་པ། ལགས་སོ། དེ་ལྷག་པར་དེ་ལ་ང་ད་ལྟ་དོགས་པ་ཞིག་ཡོད་རུང་ག་རེད། དྲི་བ་གསལ་བོ་དེ་ཐུང་ཐུང་ཅིག་བཀོད་ཡག་གི་རེད་པ། ལགས་སོ། མི་མང་པོ་གི་དྲི་བ་དྲང་ཉན་འགྲོ་གི་ཡོད་རེད། ད་ལྟ་དེ། ད་ལྟ་ག་རེ་ཟེར་ན། དེ་ལ་ད་ལྟ་དོགས་པ་ཞིག་ཡོད་རྒྱུ་ག་རེ་ཟེར་ན། དེ་དང་འབྲེལ་ཡིན་འདི་མ་བརྗོད་གཞི་འདི་འདྲ་ཅིག་སྤེལ་ཡོང་རིང་ལ། དྲ་ལམ་ཁག་ན་ཡིན་ཅིག་འདི་ག་རེ་ཟེར་དགོས་ཅིག་ད་ངས་གསལ་བོ་བཤད་ཡིན་ན། འདི་ལ་ཁྲིམས་ཆད་འདྲ་བོ་མང་པོ་ཅིག་བཏང་། དེ་མཁན་པོ་རེད་ཟེར་གི་མེད་ན། ད་རྗེས་འཇུག་ག་ཚོད་ནས་ཅིག་སྐེ་ལ་ཤིང་ཕོར་བསྐོན་ནས་འདྲ་བ་འདུག་ཤོག་སྒམ་བསྐོན་ནས་འདྲ་བ་འདུག་དེ་ལ་ཁྲིམས་ཆད་བཏང་གི་ཡོད་རེད། དེ་འདྲ་དེ་ཅིག་གང་དེའི་ཉེས་ཤིག་ག་གང་ལྷག་ཏུ་མི་མཐུན་པ་ཆགས་འགྲོ་གི་རེད། དེ་ངས་ཅིག་ཟུར་དུ་ག་རེ་ཟེར་དགོས། གསལ་བཤད་ཅིག་ཡོང་ཡག་གི་རེད་བ་ཟེར་དགོས་ར། ང་དོགས་པ་རེད། ཨ་རེ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། ཡ། དེ་ད་སྐབས་འདི་ཚོ་བསྒྱུར་དགོས་ད་མི་དགོས། བསྒྱུར་དགོས་མ་རེད་བ་སོང་། ཡ། ད་ང་ཚོ་ནང་གི་དོན་དག་ཚང་མ་བསྒྱུར་ན་ཡག་གི་རེད། ཨོ་ལགས་སོ། ཡ། དེ་རིང་ནས་ཕར་ཐད་ཀར་དེ་གི་ལན་འདེབས་ཤོག་དེ་མ་དགོས་ན། ཡ། དེ་རེད། དངོས་གནས་རེད། དེ་དཔེ་ཡག་པོ་རེད། ཡིན་ནའང་ད་རེས་དེ་ང་ཚོ་དྲ་ཐོག་ན་དེ་འདྲའི་སྐད་ཆ་མང་པོ་བཤད་བསྡད་མཁན་ཡང་དེ་འདྲའི་འདུག་ཡིན་ནའང་དེའི་ནང་ལ་མ་གོ་བ་མང་པོ་ཟིག་འདུག་ངའི་བསམ་བློ་བཏང་ལུགས་དེ་དེ་འདྲའི་མ་རེད། དཔེར་ན་ང་ཚོ་དེ་ནས་འབྲོག་པ་གི་དེ་ནས་ཟོག་ཐམས་ཅད་མེད་པ་བྱས་ནས་དེ་ནས་ཕར་དེ་ནས་དེ་གྲོང་ཁྱེར་ནང་ལ་བུད་འགྲོ་མཁན་དེ་ནས་མང་པོ་འདུག་འདུག་ད་དེ་ནས་དེ་ང་ཚོ་དགེ་བ་བཅུ་གི་ཁྲོད་ལ་དེ་འབྲེལ་བ་རྩ་བ་ནས་མི་འདུག་དཔེར་ན་ང་ཚོ་དེ་ནས་དགེ་བཤེས་ཀྱི་རྫ་སྟོད་ད་དེ་ནས་ཆུ་དམར་ལེབ་ཟེར་དེ་ལ་ང་ཚོ་དགེ་བཅུ་གི་ཁྲོད་ཀྱི་མིང་ཙམ་ཡང་ཡོད་མ་རེད། རྩ་བ་ནས་ང་ཚོ་འགྲོ་ཡང་ཐུབ་ཀྱི་མ་རེད། ང་ཡང་དེ་ནས་ཡུན་རིང་པོ་ཟིག་ལ་དེ་ནས་ཆུ་དམར་ལེབ་ལ་ཅིག་འགྲོ་བསམ་ནས་དེ་ནས་ཡུལ་ཤུལ་གྱི་དེ་ནས་ད་ཅིག་ལས་བྱེད་པ་དང་དེ་ནས་འགོ་ཁྲིད་དང་སྲིད་གཞུང་ལ་རེ་བ་བརྒྱབ་ཡིན་ད་ནི་འགྲོ་ཐུབ་མ་སོང་། ལོ་མང་པོ་ཡིན་ནས་འགྲོ་ཐུབ་མ་སོང་། རྩ་བ་ནས་དེ་ནས་དགེ་བཅུ་སྤྲོད་རིགས་ཀྱི་མིང་ཙམ་ཡང་ཡོད་མ་རེད། མེད་ནའང་དེ་ནས་ཁོ་ཚོ་གི་ཟོག་ཚང་མ་མར་ཕྱིར་ཚོང་ནང་ལ་བརྒྱབ་ནས་དེ་ནས་དེ་གྲོང་ཁྱེར་ནང་ལ་འགྲོ་གི་འདུག་ངའི་བསམ་བློ་ནི་ངའི་བསམ་བློ་བཏང་ལུགས་དེ་གཞན་པ་ཞིག་ང་ཚོ་དགེ་བཅུ་སྤྲོད་དུ་ཡོད་ན་དེ་ནས་ད་ཁོ་ཚོ་ཟོག་ཕྱིར་ཚོང་ལ་བརྒྱབ་གི་མ་རེད། མ་བརྒྱབ་ན་ང་ཚོ་འབྲོག་པ་དེ་ཡག་པོ་གནས་ཐུབ་གི་རེད། ངས་དེ་འདྲའི་འདྲ་བསམ་གི་ཡོད། དེ་རེད་མ་གཏོགས་པ་གལ་ཏེ་དགེ་བཅུ་སྤྲོད་དུ་མེད་ན་ཁོ་རང་ཚོ་དེ་ནས་ཟོག་ཡོངས་སུ་རྫོགས་པ་ཕྱིར་ཚོང་ནང་ཕར་བརྒྱབ་ནས་དེ་ནས་སྒོར་མོ་ཁྲི་ལ་དྲུག་བདུན་ཙམ་མ་གཏོགས་པ་ཡོད་མ་རེད། སྒོར་མོ་ཁྲི་ལ་དྲུག་བདུན་དེ་ཁྱེར་ནས་དེ་ནས་གྲོང་ཁྱེར་ནང་ལ་འདུག་ནས་ལོ་གཉིས་གསུམ་ཙམ་འདུག་ནས་དེ་ནས་ཅིག་ཅིག་གྲོང་ཁྱེར་ནང་ནས་ཚོང་རྒྱབ་མ་ཤེས་ཅིག་ཅིག་མ་ཤེས་ནས་དེ་ནས་ཡང་ཕྱིར་ཡོང་ནས་དེ་ནས་ད་ཉེ་ས་ཚོ་བོ་གཅིག་སང་གི་འབྲི་ཟིག་བཞོན་གཅིག་སང་གི་གཡག་ཟིག་བཞོན་ནས་ཡང་ཡར་འབྲོག་པ་འདྲ་བོ་ཡོང་མི་ཡོང་དེ་འདྲའི་ལྟ་བུ་འདུག་ངས་བསམ་བློ་བཏང་ལུགས་དེ་བལྟས་ཚེ་ང་ཚོ་ཁ་ཁ་འདྲ་བོ་རེད་འདུག་ངས་བསམ་བློ་བཏང་ན་དགེ་བཅུ་སྤྲོད་དོན་ན་ང་ཚོ་དེ་ལ་ཚང་མ་ཟོག་ཚང་མ་མེད་པ་རེད་འགྲོ་ཡ་དེ་ལ་བཀག་འགོག་ཡོང་གི་འདུག་ངས་དེ་འདྲའི་བསམ་གི་ཡོད་མ་གཏོགས་པ། དགེ་བཅུ་སྤྲོད་དོན་ན་ཟོག་ཐམས་ཅད་དེ་ལས་ཀྱང་མེད་པ་རེད་འགྲོ་ཡོད་དེ་མེད་དེ་བསམ་གི་འདུག་ད་ལྟའི་དགེ་བཅུ་སྤྲོད་དོན་མེད་ན་དེ་ནས་ཁོ་རང་ཚོ་ཨོ་ད་ཚད་འཛིན་བྱེད་མཁན་གཅིག་ཀྱང་མི་འདུག་བ། ཨོ་ད་ཟོག་ཚང་མ་དེ་ནས་མེད་པ་བྱས་ནས་ཁོ་རང་ཚོ་ལམ་སང་དེ་ནས་དེ་འགྲོ་གི་འདུག་དེ་དཔེར་ན་རྫ་སྟོད་ད་དེ་ཚོ་ལ་དེ་འདྲའི་མང་པོ་ཡོང་གི་འདུག་དེ་འདྲའི་རེད་ཟེར་ཏེ་ངས་བསམ་བློ་བཏང་ན་ད་དེ་ལ་འབྲེལ་བ་ཟིག་ཅིག་མེད་མི་འདུག་བསམ་གི་འདུག་ང་ཚོ་དེ་ནས་དགེ་བཅུ་སྤྲོད་ཟེར་གྱི་འདུག་དེ་ནས་ད། དེ་ནས་སེམས་ཅན་གྱི་དེ་ནས་ད་ང་ཚོ་མང་པོ་ཟིག་དེ་འདྲའི་མ་བཤའ་ཕྱིར་ཚོང་དེ་འདྲའི་མང་པོ་རྒྱབ་མ་བཞག་དེ་འདྲའི་ཟེར་ཡོད་རེད། དེ་འདྲའི་གལ་ཏེ་ཡག་པོ་དངོས་གནས་དྲང་ནས་ཕྱིར་ཚོང་མ་བརྒྱབ་པ་དེ་འདྲའི་ཡག་པོ་བྱས་ཡོང་ན་གང་ལྟར་ད་འབྲོག་པ་ཚོ་ཁོ་ཚོ་དེ་ནས་ཟོག་ཏུ་དེ་ནས་ད་ཡོད་དེ་རེད་བ། དེ་ཡིན་ན་དེ་ནས་ད་ཟོག་ཚང་མ་དེ་ནས་བཙོང་ནས་དེ་ནས་ད་གྲོང་ཁྱེར་ནང་ལ་འགྲོ་བ་ད་དེ་ལ་སྔོན་འགོག་འདྲ་པོ་དེ་ནས་ཡོང་འགྲོ་གི་རེད། ངས་བསམ་ན་དེ་ཡོང་འགྲོ་གི་འདུག་བསམ། དེ་གཅིག་ཡིན། དེ་ནས་གཉིས་ད་རེས་ཁྱོད་རང་གི་ཟེར་བ་དེ་རེད། དེ་ཆད་པ་བཅད་པ་དཔེར་ན་ང་ཚོ་དྲ་ཐོག་ལ་སྐེ་ལ་ཤོག་སྒམ་བསྐོན་ནས་དེ་ནས་དེ་ཆད་པ་བཅད་པ་རེད་ཟེར་ནས་དེ་འདྲའི་དང་མང་པོ་བཤད་སོང་བ། ད་ང་ཚོ་དང་འབྲེལ་བ་རྩ་བ་ནས་མེད། དེ་ནས་དེ་ཁོ་རང་ཚོ་རྔ་བ་གི་རེད། རྔ་བ་གི་དགོན་པ་ཚོ་ལ་ཁོ་ཚོ་སྔ་མ་སྔ་མ་ནས་ཁོ་རང་ཚོ་ལ་དེ་འདྲའི་དེ་དགེ་བཅུ་སྤྲོད་ཟེར་དགོས་ན་འདྲ། གང་ལྟར་ཡང་ན་ལོ་རེ་གི་ནང་ལ་ཁོ་ཚོ་གི་དེ་ནས་དགོན་པ་གི་ཆོས་ཚོགས་ཟིག་ཚོགས། དེའི་སྐབས་སུ་དེ་ནས་སྡེ་བ་དེའི་ནང་ལ་དེ་ནས་རྐུན་མ་རྒྱབ་མཁན་ཡིན་ན་འདྲ། དེ་འདྲའི་འདྲ་ཡོད་ན་ཁོ་ཚོ་ལ་ཆད་པ་ཟིག་བཅད་ཡག་གི་དེ་འདྲའི་གི་ནི་དེ་ནས་ལུགས་སྲོལ་ཁོ་ཚོ་ལ་སྔ་མ་ནས་འདུག་དེ་རེད་མ་གཏོགས་པ་དེ་ང་ཚོ་གི་དགེ་བཅུ་སྤྲོད་དང་དེ་འབྲེལ་བ་ཅི་ཅི་ཡོད་མ་རེད། ད་རེས་དེ་ཡིན་ནའང་མ་གོ་མཁན་ཚོ་ཨོ་དེ་དགེ་བཅུ་སྤྲོད་ཀྱི་ཆད་པ་བཅད་ཟིག་ཅི་རེད་མི་རེད་དེ་འདྲ་ཟེར་འདུག་དེ་ཚོ་ཡང་ང་ཚོ་ངས་ད་རེས་ཟེར་གྱི་དེ་ཚོ་ཁ་ཐག་རིང་བའི་སྟོབས་ཀྱིས་ཡང་མ་གོ་བ་འདྲ་ཡང་ཡོད་ཀྱི་རེད་ཟེར་གྱི་འདུག་དེ་ཚོ་རེད། ང་ཚོ་མ་གོ་བ་རེད་མ་གཏོགས་པ་དེ་ རྩ་བ་ནས་དགེ་བཅུའི་སྲོལ་གི་དེ་ནས་ཁ་ཁ་མེད་ཟེར། ང་ཚོ་དགེ་བཅུའི་སྲོལ་གི་ནང་ལ་ངས་ཡིག་ཐོག་ལ་བྲིས་བཞག་ཡོད། དེ་ནས་ང་ཚོ་མང་ཚོགས་ལ་ཆད་པ་བཅད་མི་ཉན་ཟེར། ཁྱད་པར་དུ་དེ་ནས་དཔལ་འབྱོར་གྱི་ཐོག་ནས་ཆད་པ་བཅད་མི་ཉན་ཟེར། གལ་ཏེ་ཆད་པ་བཅད་བཞག་ན་ང་ཚོ་མང་ཚོགས་ལ་ཆད་པ་བཅད་ནས་ད་ང་ཚོ་འདོན་པ་འདོན་གི་ཡིན། དགོན་པ་ལས་གི་ཡིན། དེ་འདྲའི་རྩ་བ་ནས་ཟེར་མི་ཉན། གལ་ཏེ་མང་ཚོགས་ལ་ཆད་པ་བཅད་བཞག་ན་དེ་ཡིན་དང་མིན་དང་ཁོ་རང་ཚོ་མང་ཚོགས་ཁོ་རང་ཚོ་བོ་དེ་ནས་སློབ་སྦྱོང་བྱེད་ཡ་འདྲ། ཡིག་རྨོངས་སེལ་ཡ་འདྲ། དེ་འདྲའི་ཟིག་གི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕར་དེ་ནས་མང་ཚོགས་ཀྱི་ལག་ལ་འགྲོ་དགོས་མ་གཏོགས་པ། ང་ཚོ་མི་སྒེར་གི་ད་དེ་བེད་སྤྱོད་ག་ལ་བཏང་། ད་དེ་མ་དགོས། ད་ཁྱོད་ལ་ཆད་པ་བཅད་ན་ང་ཚོ་ཁྱོད་རང་གི་དེ་ང་ཚོ་དགོན་པ་འདོན་པ་འདོན་གི་ཡོད། དགོན་པ་ལས་བཞག་ན་ཁྱོད་རང་དེ་ནས་ཕན་ཡོན་ཡོད་རེད་ཟེར་དེ་འདྲའི་ཡང་བཤད་མི་ཉན་ཟེར་ནས་ང་ཚོ་ཡི་གེ་ནང་ལ་གསལ་བོ་གསལ་བོ་གསལ་བོ་བཤད་བཞག་ཡོད་རེད། དེ་ཡིན་དུས་དེ་འདྲའི་བཤད་མཁན་འདུག་ད་དེ་རྔ་བ་གི་དགོན་པ་གཞན་པ་ཟིག་རེད། དགོན་པ་གང་ཡིན་ཁྱོད་ཚོ་ག་ལེ་ག་ལེ་རྩད་ཆོད་ད་ཧ་གོ་ཡོང་གི་རེད། ངས་དེ་རིང་འདི་ནས་དགོན་པ་འདིར་ཟེར་མིང་འཛིན་གི་མིན། མིང་བཟུང་བཞག་ན་ཚོགས་པ་ཅིག་ཅིག་སྡུག་པོ་འདྲ་རེད་འགྲོ་མ་གཏོགས་དེ་ང་ཚོ་ད་འགྲོ་ཡ་ཅིག་མ་རེད། དེ་འདྲ་རེད། རེད། དེ་ཡིན་ནའང་ང་ཚོ་དཔེར་ན་དགེ་བཅུའི་སྲོལ་དེ་ནས་ལག་ལེན་ལ་འདེབས་པའི་གནས་སྐབས་ནང་མང་ཚོགས་ལ་ཆད་པ་བཅད་བཞག་པ་འདྲ་དེ་འདྲ་ཨེ་འདུག་ཟེར་ན་འདུག་དེ་འདྲ་འདུག་དོན་གྱི་ཐོག་ལ་དེ་འདྲ་འདུག་ཡིན་ནའང་དེ་ང་ཚོ་མི་ཁ་ཤས་ཀྱིས་ཡང་དེ་ནས་དེ་ལས་ཀ་ལས་ད་དེ་མཐར་ཕྱིན་སོང་བ་འདྲ་ཡག་པོ་མ་ཡོང་བ་འདྲ་བོ་དེ་འདྲ་ཡོད་རེད། ཡིན་ནའང་དེ་ལ་ང་ཚོ་སྐྱོན་བརྗོད་བྱེད་བཞིན་པ་ཡིན། འོ་དེ་འདྲ་ཡིན་ན་འགྲིག་གི་མ་རེད། ང་ཚོ་སློབ་གསོ་གཙོ་བོ་བྱེད་དགོས་རེད་མ་གཏོགས་པ་དེ་འདྲ་ཡིན་ན་ཡག་པོ་མི་འདུག་ཟེར་ནས་དེ་འདྲ་ཟེར་གི་ཡོད། དེ་ནི་དེ་འདྲ་ཟེར་རེད། དེ་ཐུགས་རྗེ་ཆེ།